བཞུགས་སྒར་དུ་བོད་ཀྱི་མ་འོངས་མདུན་ལམ་གྱི་སྐོར་ལ་གཞོན་སྐྱེས་ཚོ་གི་གྲོས་བསྡུར་གྱི་ལྷན་ཚོགས་ཟིག་སྤྱི་ཟླ་11པ་གི་ཚེས་པ་5ནས་10གི་བར་གནང་ཡོད་པ་གི་ཐོག་འཛམ་གླིང་ཡུལ་གྲུ་ཁག་བདུན་ནས་བོད་མི་གཞོན་སྐྱེས་90ལྷག་ཆེད་བཅར་གནང་ཡོད་པ་ཚོར། སྤྱི་ཚེས་10གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་སྩལ་སྐབས། གཞོན་སྐྱེས་ཚོས་ཉི་མ་ལྔ་གི་རིང་གྲོས་བསྡུར་གྱི་སྙིང་པོ་དོན་ཚན་ཁག་བདུན་གཏན་འབེབས་བྱས་པ་སྙན་སྒྲོན་གནང་ཡོད་པ་མ་ཟད། དོན་ཚན་གཅིག་ནི་གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངེས་པར་ཕེབས་དགོས་པ་འཁོད་ཡོད་པ་གི་ཐད། མགོན་པོ་གང་ཉིད་ཀྱིས་ཁོང་ད་དུང་ལོ་20ཙམ་གྱི་རིང་སྐུ་འཚོ་བཞུགས་གནང་རྒྱུ་དང་། དེའི་རིང་རྒྱ་ནག་ནང་འགྱུར་བ་འགྲོ་ངེས་ཡིན་པར་བརྟེན། ཁོང་གི་སྐུའི་ཡང་སྲིད་ཀྱི་ཐད་དུ་སེམས་ཁྲལ་གནང་མི་དགོས་པ་གི་བཀའ་ཕེབས་ཡོད་པ་གི་སྐོར། ལྷན་ཚོགས་གོ་སྒྲིག་གནང་མཁན་བཀྲ་ཤིས་ལམ་བཟང་ལགས་ནས་འགྲེལ་བརྗོད་གནང་གི་འདུག་ལགས་རེད། ད་རང་ཞོགས་པའི་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་བཅར་རྗེས་རྒྱལ་བ་རིན་པོ་ཆེ་ལ་ཡ་ང་ཚོ་གི་མི་སྒེར་གང་བྱུང་བ་དེ་གས་ཆ་ཚང་ཅིག་ཡ་སྙན་སེང་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡ་སེམས་ཁྲལ་བྱེད་དགོས་མ་རེད། ང་གང་ལྟར་ལོ་20ཙམ་ཅིག་བསྡད་ཀྱི་རེད། སོང་ཙང་ལོ་20འི་རིང་ལ་ཡང་རྒྱ་ནག་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་རེད། སོང་ཙང་དེ་སེམས་ཁྲལ་བྱེད་དགོས་མ་རེད་ཟེར་ནས་འདི་བཀའ་གནང་སོང་ལགས། བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་དང་འབྲེལ་བ་གི་ལྷན་ཚོགས་ཐེངས་བཞི་བ་གི་སྟེང་། དོན་ཚན་ཁག་བདུན་གཏན་འབེབས་ཡོངས་གྲགས་གནང་ཡོད་པ་གི་ནང་། བོད་ནི་གནའ་སྔ་མོ་ནས་བཟུང་ཆོས་ལྡན་གྱི་ཞིང་ཁམས་ཞི་བདེའི་རྒྱལ་ཁབ་ཟིག་ཡིན་པ་དང་། བཙན་བྱོལ་ནང་གོང་ས་མཆོག་གིས་དབུ་ཁྲིད་དེ་བོད་མི་ཚོས་རྒྱལ་སྤྱིའི་ཁྱོན་དུ་བོད་དོན་འཐབ་རྩོད་རྒྱུན་འཁྱོངས་བྱས་པ། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གཞུང་དང་བོད་མིའི་ངོ་བོ་རྩ་མེད་དུ་གཏོང་བཞིན་པ། གོང་ས་མཆོག་གི་ཡང་སྲིད་ངེས་པར་དུ་ཕེབས་དགོས་པ་དང་། རྒྱལ་སྤྱི་དང་རྒྱ་དཀར་ནག་གི་གནས་བབ་འགྱུར་འགྲོས་ལ་ཞིབ་ཚགས་པོ་གི་དབྱེ་ཞིབ་དང་། རྒྱ་དམར་གྱི་བཙན་དབང་འོག་ཡོད་པ་གི་ཤར་ཏུར་ཀི་སི་ཐན་དང་ལྷོ་སོག་པོ། ཧོང་ཀོང་དང་ཐེ་ཝན་སོགས་དང་ལྷན་ནུས་པ་མཉམ་སྤུངས་ཀྱིས་རང་དབང་འཐབ་རྩོད་གནང་རྒྱུ་འཁོད་ཡོད་པ་མ་ཟད། བོད་མི་ཚོའི་བར་མི་འདྲ་བ་ཇི་ཙམ་ཡོད་མིན་ལ་མ་ལྟོས་པར། ཚང་མའི་དམིགས་ཡུལ་དེ་བོད་ཀྱི་བདེ་སྐྱིད་དང་རང་དབང་ཡིན་པས། ཚང་མ་འཆམ་མཐུན་གྱིས་གནས་རྒྱུ་ཡིན་པར་དམ་བཅའ་བཞག་སྟེ། བོད་ཕྱི་ནང་གཉིས་ཀ་དེ་ལྟར་ཡོང་རྒྱུའི་རེ་སྐུལ་གནང་ཡོད་པ་ཡང་བཀྲ་ཤིས་ལམ་བཟང་ལགས་ནས་འགྲེལ་བརྗོད་གནང་གི་འདུག་ང་ཚོ་ཚང་མ་བོད་པ་ཡིན་པ། ང་ཚོ་ཚང་མའི་དམིགས་ཡུལ་འདི་བོད་པའི་བདེ་སྐྱིད་དང་རང་དབང་ཡིན་པ། འདི་ལ་ཡང་གཞི་བཞག་བྱས་ཨ་ནི་འཆམ་མཐུན་བྱེད་བྱས་གནས་དགོས་ཀྱི་རེད་ཟེར་ཡ་དེ་འདྲས་ཅིག་ཁོ་རང་ཚོ་དཔེ་དམ་བཅའ་ཁོ་རང་བཞག་པ་རེད། མ་ག་རང་ལ་མཚན་རྟགས་བརྒྱབ་བྱས་ཚང་མ་ལོག་གས་དེ་ང་ཚོས་ཀུན་སྐྱོ་གས་མ་རེད། ཁོ་རང་ཚོ་ཚོགས་བཅར་བའི་ནང་ལོགས་ནས་དེ་ང་ཚོས་ལབ་པ་ཙམ་གྱིས་འགྲིག་གི་མི་འདུག་ང་ཚོ་དམ་བཅའ་བཞག་དགོས་འདུག་ཟེར་ནས་ཚང་མ་ཁ་གཅིག་གྲགས་ཀྱིས་དམ་བཅའ་བཞག་པ་གཅིག་དང་མཉམ་དུ་མང་ཚོགས་ཚང་མ་ལོག་གས་བོད་ཕྱི་ནང་གི་བོད་མི་ཚང་མ་ལོག་གས་དེ་འདྲས་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་ཡོད་རེད། རྒྱ་གར་ལ་དྭགས་ནས་ཚོགས་བཅར་གནང་མཁན་བསྟན་འཛིན་དཔལ་ལྡན་ལགས་ནས། ད་ལྟ་ནང་བཞིན་མུ་མཐུད་སེམས་ཤུགས་མ་ཆག་པར་ལས་ཀ་བྱེད་དགོས་པ་དང་། བཙན་བྱོལ་དང་བོད་ནང་ཚང་མ་མཉམ་རུབ་དང་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་གི་དམ་བཅའ་ཕུལ་བ་བཞིན། གོང་ས་མཆོག་ལ་མཇལ་བ་དང་ལྷན། སོ་སོས་གང་ཐུབ་ཅི་ཐུབ་ཀྱིས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ཆོད་སེམས་བཟུང་ཡོད་པ་འགྲེལ་བརྗོད་གནང་གི་འདུག་ང་རང་སེམས་པ་ནང་ལ་གོང་ས་མཆོག་དེ་རིང་མཇལ་དུས་སྐབས་སུ་ལ་ནི་འོ་ད་ང་འདི་འདྲ་ཅིག་ང་རང་གང་ཐུབ་ཐུབ་ཀྱིས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ལས་ཀ་བྱེད་ཡ་དང་ཨ་ནི་ང་རང་ལས་ཀ་ད་ལྟ་བྱེད་ཡོད་རྒྱུ་དེ་ནི་སེམས་ཤུགས་མ་ཆག་ནས་མུ་མཐུད་ནས་ལས་ཀ་བྱེད་ཡ་དང་འདི་འདྲ་བྱེད། གོང་ས་མཆོག་མཇལ་དུས་ད་ལྟ་ང་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་རེད། ནི་གོང་ས་མཆོག་མཇལ་ཁ་རག་པ་ཙམ་གྱིས་སེམས་པ་དཔེ་མི་སྲིད་ཀྱི་དགའ་སྐྱིད་གཉིས་ལྡན་གྱི་ཚོར་བ་ཅིག་སླེབས་སོང་། འོ་འདི་འདྲ་བྱུང་། རྒྱ་གར་རྒྱལ་ས་ལྡི་ལི་ནས་ཚོགས་ཞུགས་པ་མཐར་ཕྱིན་ལགས་ནས། ཡང་སྲིད་ཀྱི་སྐོར་བཀའ་སློབ་ཕེབས་པ་དེ་སྐལ་བ་བཟང་བོ་གཅིག་དང་། ཉེ་ཆར་བོད་ནས་ཕེབས་མཁན་ཁ་ཤས་ཤིག་གིས་རང་ལུས་མེར་སྲེག་གནང་མཁན་ཁག་ཅིག་གི་སྐུ་ལུས་ད་དུང་མ་སོས་བར་སྡུག་བསྔལ་མྱངས་བཞིན་པར་ཐུགས་སྨོན་གནང་རོགས་ཞུ་བར་ཐུགས་སྨོན་དང་། རང་ལུས་མེར་སྲེག་བཏང་གནང་པ་ཁ་ཤས་ད་དུང་ཡིན་ནའི་འདུག་ཤེས་ཀྱིན་ད། རང་ལུས་མེར་སྲེག་རྐྱེན་གྱིས་ད་གཟུགས་གཞི་ཡག་པོ་གསོས་མ་ཐུབ་པ་དེ་འདྲས་བྱས་བྱས། འདིའི་ཆེད་དུ་ཐུགས་སྨོན་གནང་རོགས་ཞེས་བྱས་ཡར་ཞུས་སོང་། འདིའི་ཕྱོགས་སྐུ་མདུན་གྱིས་ཐུགས་སྨོན་ཡོད་པ་བྱས། ད་ག་ནང་བཞིན་ཡང་སྲིད་སྐོར་ལ་ད་ག་རང་གསུངས་སོང་། ཨ་ནི་རྒྱ་ནག་ཐད་ནང་ལ་ག་འདྲས་བྱས་ནས་འགྱུར་བ་ཅིག་ཡོང་གི་རེད། ཏན་ཏན་ཨ་ནི་སྐུ་མདུན་ཁོང་ཡིན་ནའི་ལས་འདུག་ཤེས་ནས་རྒྱ་ནག་རེད་བོད་ནང་ལ་འདུག་ཤེས་ཕེབས་ཡས་ཀྱི་དེ་ཐུགས་འདོད་ཡོད་ཅེས་གསུངས་སོང་། འདི་འདྲས་ཡིན་དུས་ཙམ་པ་ཅིག་སེམས་ལ་ད་དུང་ཡིན་ནའི་བྱས་པའི་སྐོར་ཅིག་ག་རེ་ལབ་དགོས་རེད། འདོད་པ་འཕར་མ་གང་ཉིད་རེ་ཞོ་དེ་འདྲས་བྱུང་སོང་། བོད་མི་དང་བླངས་པ་སྐོར་ཅིག་ནས་གོ་སྒྲིག་གནང་བའི་བོད་ཀྱི་མ་འོངས་མདུན་ལམ་སྐོར་གྱི་ལྷན་ཚོགས་ལས་འགུལ་དེ། སྤྱི་ལོ་2022ཀྱི་ལོ་ནས་འགོ་འཛུགས་ཀྱིས་ཨ་མི་རི་ཁ་གི་རྒྱལ་ས་ཝ་ཤིང་ཊོན་དང་ཧྥ་རན་སི་གི་རྒྱལ་ས་ཕ་རི་སི། ཨ་མི་རི་ཁ་གི་གྲོང་ཁྱེར་ནིའུ་ཡོག་དང་རྒྱ་གར་རྒྱལ་ས་ལྡི་ལི་བཅས་སུ་ལྷན་ཚོགས་ཐེངས་བཞི་གནང་ནས། བོད་ཀྱི་མ་འོངས་མདུན་ལམ་གྱི་ཆེད་ལ་ཆབ་སྲིད་དང་དཔལ་འབྱོར། རིག་གནས་དང་འཕྲུལ་རིག་མི་འབོར་དང་ཁོར་ཡུག་སྤྱི་ཚོགས་བཅས་དང་འབྲེལ་ཏེ་གྲོས་བསྡུར་བགྲོ་གླེང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།